འོ་ད་ང་ཚོ་སོ་ལོ་ཚོགས་པའི་ཚོགས་དགོས་པ་ཡོངས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ། དེ་ནས་འོང་ཚང་དེ་ནས་ད་ང་ཚོ་འཕོ་བའི་གོ་དོན། འོ་སྙིང་པོ་གསལ་བྱེད་མུན་ནག་ནང་གི་སྒྲོན་མེ་ཞེས་བྱ་བ་འདི། འོ་འཆད་སྦྱོང་བྱེད་པའི་གི་འགོ་བཙུགས་ཟིན་པ་ཡིན་དུས་ད་དེ་གི་མ་མཇུག་བྱུང་བ་ཞེས་པ་ལ། དེ་ལ་ཡང་ད་འདི་ལ། ཐོག་མཐའ་བར་གསུམ་གྱི་དགེ་བ་གསུམ་གྱི་ནང་ནས་བར་དུ་དགེ་བ་གཞུང་དོན་དེ་རེད། ད་བར་དུ་དགེ་བའི་གཞུང་དོན་དེ་ལ། དེ་འཕོ་བ་དངོས་གཞི་ད་ག་འདྲ་ཞིག་རེད་ཟེར་བའི་གི་གོ་དོན་དེ་ལྷག་འོང་དུས། དེ་འཕོ་བ་དེ་ནང་ཚན་འཕོ་སའི་ཡུལ་གྱི་སྒོ་ནས་དབྱེ་འོང་དུས་གང་ལ་རབ་ཆོས་སྐུ་འཕོ་བ། འབྲིང་ལོངས་སྐུ་འཕོ་བ། ཐ་མ་རྡོ་རྗེ་སྤྲུལ་སྐུ་འཕོ་བ་དང་རྣམ་པ་གསུམ། འོ་ད་ཕར་དབྱེ་བཞག་ན། འདི་དབྱེ་བ་རྣམ་པ་གསུམ་ཟེར་ཚུར་བསྡུས་བཞག་ན་འཕོ་བའི་རིགས་སུ་གྱུར་པ་ཐམས་ཅད་དེ་དེ་གསུམ་གྱི་ནང་ལ་དེ་མ་བསྡུས་པ་ཅིག་ཡོད་ནི་མ་རེད་ཟེར་རྒྱུ་དེའི་ཐོག་ནས་མར་ལ་རིམ་པ་བཞིན་དུ་འགྲོ་གི་ཡོད་པ་ཡིན་དུས། ད་དེའི་ནང་ཚན་སུ་འཛིན་ནས་དེ་ནས་ད་རབ་ཆོས་སྐུ་འཕོ་བ་དེ་ལ་ཡང་འཕོ་ཆེན་འཕོ་འབྲིང་འཕོ་ཆུང་གསུམ་གྱི་སྒོ་ནས་འོ་གསལ་པོ་བྱས་ནས་ཞུས་ཟིན་པ་རེད། འོ་དེ་འབྲིང་ལོངས་སྐུ་གི་འཕོ་བ་ཟེར་རྒྱུ་ཅན་དེ་འོ་ད་ལོངས་སྐུ་ཞིང་ཁམས་ཀྱི་དང་ཞིང་ལོངས་སྐུ་གི་གདུལ་བྱར་གྱུར་པ་ཅིག་ལ་གོ་དགོས་ཚུལ་སོགས་འོ་དེ་འདྲའི་སྟེང་དེ་འཕོ་ས་ཞེས་པའི་ཡུལ་གྱི་སྒོ་ནས་རྒྱལ་བ་རིགས་ལྔ་གི་ཞིང་ཁམས་རྣམ་པ་ལྔ་ཡོད་པའི་ནང་ནས་ད་ནུབ་སྣང་བ་མཐའ་ཡས་བདེ་བ་ཅན་གྱི་ཞིང་ཁམས་དེ་མ་གཏོགས་པའི་གཞན་དག་གི་ལོངས་སྐུའི་ཞིང་ཁམས་བཞི་པོ་དེ་དག་ཐམས་ཅད་ལ་འཕོ་བ་ཞེས་པ་ལ་མ་འཕོས་པའི་སྔ་རོལ་ན་དང་པོ་ས་དང་པོ་ལ་སོགས་པའི་གི་ཐེག་ཆེན་འཕགས་པའི་གི་ས་ཅིག་མ་ཐོབ་བར་དུ། དེ་ལོངས་སྐུ་དེ་སོགས་ཐམས་ཅད་ཀྱི་གདུལ་བྱ་གྱུར་རྒྱུ་དང་དེ་སོགས་ཀྱི་ཞིང་ཁམས་ལ་སྐྱེ་རྒྱུ་ལ་སོགས་པ་དང་དེ་ཚོའི་ཞིང་ཁམས་ལ་འཕོ་རྒྱུ་དེ་འདྲ་བྱེད་ཐུབ་ཀྱི་མ་རེད་ཟེར། དེ་ལོངས་སྐུ་གི་ཞིང་ཁམས་ཁྱད་པར་ཅན་ད་བདེ་བ་ཅན་གྱི་ཞིང་ཁམས་ཟེར་མཁན་དེ་ནི། འོ་ད་འཕོ་བ་ཞེས་པ་ལ་ཡང་འཕོ་མི་ཐུབ་ཟེར་གི་གེགས་བྱེད་མཁན་བར་དུ་གཅོད་མཁན་གྱི་གཙོ་བོ་འདྲ་བོ་བར་ཆད་དེ་ཆོས་སྤོང་ལས་ངན་བསགས་པ་དང་། འོ་ད་ཆོས་སྤོང་མཚམས་མེད་བྱས་པ་ཟེར་ཏེ་མཚམས་མེད་པ་ལྔ་གི་ལས་བྱས་པ་དང་ཆོས་སྤོང་བའི་གི་ལས་དེ་ནི་བྱེད་དགོས་པ་ཡིན་ན་མ་གཏོགས་དེ་དེ་ལས་གཞན་པའི་གི་སྡིག་པ་ཆེ་ཕྲ་ཅི་འདྲ་བྱས་ཀྱང་བདེ་བ་ཅན་ལ་སྐྱེ་བ་ལ་གེགས་དང་བར་ཆད་བྱེད་ཐུབ་ཀྱི་མ་རེད། བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་བཞི་དེ་ཚང་བའི་སྒོ་ནས་ཉམས་ལེན་ཅིག་བྱས་ན་དེ་སྐྱེ་ཐུབ་ཀྱི་རེད་ཟེར་ནས་འོ་ད་དེ་སོགས་ཐམས་ཅད་ཀྱི་སྒོ་ནས་གསལ་པོ་བྱས་ནས་བཤད། ད་བདེ་བ་ཅན་ཟེར་མཁན་དེ་ཧ་ཅང་གི་སྐྱེ་བ་ལས་སླ་བའི་གི་རྒྱུ་མཚན་དུ་བྱས་སྐྱེས་ནས་ཤི་མི་ཐུབ་པའི་གི་དེ་ཁྱད་པར་ཡོད་པའི་རྒྱུ་མཚན་རྣམ་པ་གཉིས་ཀྱི་སྒོ་ནས་དེ་བདེ་བ་ཅན་གྱི་ཞིང་ཁམས་ཟེར་མཁན་དེ་ཞིང་ཁམས་བརྒྱ་ཕྲག་བྱེ་བ་བསམ་གྱིས་མི་ཁྱབ་པའི་ནང་ནས་ཀྱང་ད་སོ་སོ་སྐྱེ་བོ་གཅིག་གིས་སྡིག་ཅན་གྱི་གང་ཟག་གཅིག་གིས་གདམ་དགོས་ན་ད་ཞིང་ཁམས་འདིར་གདམ་རྒྱུ་མ་ནོར་བ་ཅིག་འདི་ཡིན་ཟེར། དེའི་རྒྱུ་མཚན་དེ་ལ་བྱས་ནས་དེ་གི་ད་བོད་ཀྱི་ཆོས་བརྒྱུད་འཛིན་པ་ཕལ་མོ་ཆེ་ཐམས་ཅད་ཀྱིས་ཅིག་འཕོ་བ་འདི་ཉམས་ལེན་བྱེད་པ་ལ་བཙན་ཐབས་སུ་འཕོ་བ་བྱེད་པ་བདུད་པོ་ཅིག་བཙན་ཐབས་སུ་གྲོལ་བ་བྱེད་པའི་དེ་བདེ་ཆེན་ཞིང་གི་འཕོ་བ་ཟེར་རྒྱུ་ཅིག་འདི། ད་རང་དོན་ཡིན་ན་འདྲ། ཤི་མགོ་ལ་འགྲོ་བའི་གི་ཤི་བོ་གཞན་དོན་ཅིག་གི་དོན་དུ་ལ་འཚོལ་དགོས་ཀྱི་ཡོད་ན་ད་འདི་གཙོ་བོ་རྩ་འདོན་བྱས་ནས་དེ་བོད་ཀྱི་ཆོས་བརྒྱུད་ཕལ་མོ་ཆེ་གིས་འདི་ཉམས་ལེན་བྱེད་ཀྱི་དོན་དག་དེར་ཐུག་བསྡད་ཡོད་རེད་ཟེར། ད་དེ་ཉམས་ལེན་བྱེད་པ་ལ་ཡང་ཁ་རོག་ཅིག་ཡིན་ཟེར་བ་ཙམ་གྱིས་ཧ་ཧོད་མཛད་བསྡད་པ་དེ་ད་ཀྱི་སྔ་མའི་གི་རིགས་ཅན་ཚད་དུ་ལྡན་པ་དཔེར་ན་མཁན་པོ་ངག་སྐྱོང་ཚང་ལྟ་བུ་འདྲ་ཅིག་ཡིན་ན་ནི་དེ་ཁོང་རིགས་ཀྱི་གོ་ན་སེམས་མ་སེམས་བཤད་བཤད་དང་བཤད་བཤད་འོང་དུས་ནི་དགུང་ལོ་ལྔ་དྲུག་དྲུག་བདུན་ཙམ་ཡིན་བསྡད་པའི་སྐབས། དེ་གོ་ས་ལ་འཕོ་བ་འདི་སོགས་ཐམས་ཅད་ཀྱི་དམིགས་བསལ་གྱི་ཅིག་སྐུ་ཚེ་དེའི་ཐོག་ལ་སྨིན་བྱེད་ཀྱི་དབང་གྲོལ་བྱེད་ཀྱི་ཁྲིད་རྒྱལ་བསྟན་ལམ་ལ་སོགས་པ་གང་ལ་ཡང་ལྷག་མ་མྱོང་བ་རེད་དེ། ཁོང་རིགས་ཀྱི་སྐུ་རབས་གོང་མ་གོང་མའི་གི་སྐབས་སུ་ནས་དེ་བསླབ་པ་རབ་ཀྱི་མཐར་ཕྱིན་ཚར་བའི་གི་ས་ཐོབ་ཀྱི་འཕགས་པ་ཡིན་དགོས་པ་དེ་སོགས་ཐམས་ཅད་ཅིག་གིས་ད་དཔང་རྟགས་མ་ནོར་བ་ངོ་མ་ཅིག་གི་སྤྲུལ་སྐུ་ཟེར་བ་འདྲ་བོ་དང་། ངོ་མ་ཅན་གྱི་བླ་མའི་གི་ཡང་སྲིད་དམ་པ་ཟེར་རྒྱུ་འདྲ་བོ་དེ་ད་ངོ་མ་དེ་འདྲ་བོ་ཅན་གྱི་ད་མཁན་པོ་ངག་དགའ་ཚང་འདྲ་ཅིག་ཡིན་ན། དེ་ཁོང་རིགས་ཀྱིས་གསུངས་ནས། ཤེལ་གྱི་དུས་སུ་མཛོ་མོའི་མངལ་གྱི་ལྟོ་ལས་ཡོད་བསྡད་པ་དེ་ཐམས་ཅད་ཧ་ཅང་ཤི་མི་ཐུབ་དེ་མྱོང་ནས་སྦ་ངང་དེ་དེ་འདྲའི་མྱོང་བསྡད་པ། དེ་དེ་སོགས་ཐམས་ཅད་ལ་ཤ་ཚ་སྙིང་རྗེ་བསམ་ནས་དེ་ཐབས་ཀྱིས་དེ་ལྟོ་ལས་མར་ཤི་འགྲོ་བའི་སྐབས་སུ་དེ་ཁོང་གིས་ཅི་གཞན་དག་འཕོ་བའི་གི་སྨན་རིན་ལ་སོགས་པ་སྐུ་ཚེ་དེའི་ཐོག་ལ་སྐྱོ་དྲི་བྱུང་མ་མྱོང་བའི་སྤུ་གུ་ཆུང་ཆུང་ཅིག་ཡིན་ན་ཡང་། ད་ཁོང་གི་ཚེ་རྣམ་པར་ཤེས་པ་དེ་འོད་དཀར་པོ་མཐེ་བོང་ཙམ་གཅིག་ཏུ་བསྒོམས་ནས། དེ་གཅིག་ང་གི་ཡར་བདེ་བ་ཅན་ལ་འོད་དཔག་མེད་ཀྱི་ཐུགས་ཀ་ཏུ་བདེ་བ་ཅན་ལ་ཡར་གཤེགས་ཐུབ་ན་དེ་ཙམ་དུ་ཁོང་གི་དྲན་ཤེས་ད། དེ་དྲན་ནས་དེ་ནས་ཕོ་ཤོག་འགའ་བརྒྱབ་བསྡད་དེ་ཕོ་ཤོག་འགའ་བརྒྱབ་བསྡད། རྗེས་མ་ཁོང་གི་ཨ་ཁུ་བླ་མ་དེ་གིས་ལྟ་དུས་ཁོང་ལ་ལྟོ་ལུས་ཀྱི་མགོ་ནས་ཡང་དེ་ནས། མཐེ་བོང་འགྲོ་ས་ཙམ་གྱིས་ནི་ག་ལ་དེ་ནི་ཁོང་བུག་བསྡད་ཡོད་པ། འོ་དེ་འཕོ་བ་ཐེབས་པའི་རྟགས་དེ་འདྲ་བྱུང་ཡོད་རེད་གསུངས་ནས་ཁོང་རིགས་ཀྱི་རང་སྣང་ནང་གསུངས་ཨེ་མི་ཡོད། ད་དེ་སོགས་འདྲ་པོ་ཐམས་ཅད་དེ་སྔོན་བྱུང་གི་དམ་པའི་སྐྱེས་ཆེན་དམ་པ་ཟེར་རྒྱུ་དེ། ཡང་སྲིད་ཁྱད་པར་ཅན་ཟེར་རྒྱུ་འདྲ་པོ་དང་སྤྲུལ་སྐུ་ཁྱད་པར་ཅན་ཟེར་དེ་འདྲ་པོ་གི་བདེན་དཔང་ཡོད་པ་ཅིག་ལ་དེ་ཟེར་གྱི་ཡོད་རེད། ད་དེ་ལྟ་བུ་མ་གཏོགས་པ་ཅིག་གིས་དེ་ད་གུ་རུ་པདྨ་འབྱུང་གནས་ཞེས་གསུངས་པ་ནང་བཞིན་ཅན་ཅིག་ཅེས། རང་གི་ཆོས་རྩ་ལས་མ་བསླབ་པ་ག་གཞན་གྱི་བཤེས་གཉེན་དམ་པ་ཞིག་ཆོས་ཀྱི་བཤེས་གཉེན་བྱེད་རྒྱུ་ཆོས་ཀྱི་དགེ་རྒན་བྱེད་རྒྱུ་དེ་འདྲ་བྱུང་བ་ཐམས་ཅད་ནི་བདུད་ཀྱི་བཤེས་གཉེན་ངོ་མ་ཡིན་པས་སྤོང་བ་བྱ་དགོས་བསམ་བཟོ་བཟོ་བྱེད་དགོས་བསམ་བསྡད་པ་དེ་ལྟ་བུ་ཅན་གྱི་ཡིན་དུས། དེ་རང་གིས་ཅི་ཡང་མི་ཤེས་པའི་སྐྱེ་བ་སྔ་མ་ཐམས་ཅད་ཀྱི་སྦྱངས་པ་སྔོན་དུ་སོང་བའི་གི་བདེན་དཔང་ལ་སོགས་པའོ་སྣེ་གཅིག་བསྟན་རྒྱུ་མེད་པ་ཅིག་ཚེ་འདི་ཉིད་ལའང་སྨིན་བྱེད་ཀྱི་དབང་ཡང་ཐོབ་མ་མྱོང་། གྲོལ་བྱེད་ཀྱི་ཁྲིད་ཡང་ཐོབ་མ་མྱོང་། དེ་ལ་ཁྲིད་ཀ་ཐམས་ཅད་ཉམས་སྦྱོང་བྱེད་པའི་གི་རང་གི་སྦྱངས་པའོ་རྩ་ནས་མ་མྱོང་བའི་གི་ཆོས་རྩ་ནས་བསླབ་མ་མྱོང་བའི་གི་ཡང་སྲིད་རིན་པོ་ཆེ་ཡིན་སྤྲུལ་སྐུ་རིན་པོ་ཆེ་ཡིན་ཟེར་སྤུ་གུ་ཆུང་ཆུང་ཅིག་དེ་ཟེར་གི་ཨེ་འདུག་ད་དེ་རིང་ཁ་སང་བཤད་མཁན་ཐམས་ཅད་ཟེར་གི་འདུག་ཕར་ལ་ལྷ་ནང་གི་ཞེས་དགའ་དུས། ཡར་འཚར་ལོངས་བྱུང་སྟངས་ལྟ་བུ་དེ་འདྲའི་ནང་གི་འཚར་ལོངས་ཟེར་ཞིང་སྦྱོང་འགྲོ་གི་ད་ཞབས་འདྲེན་ཞུས་ལྡན་གྱི་མང་པོ་ཅིག་བསྟན་འགྲོ་དགོས་རེད་བ། དེ་ལྟ་བུ་ཐམས་ཅད་ནང་ངོ་མའི་གུ་རུ་རིན་པོ་ཆེ་གི་ལུང་བསྟན་གྱི་སེམས་སུ་འཇོག་དེ་སོགས་ཡིན་པ་འདྲ། འོ་ད་རང་ཆོས་རང་གིས་བསླབ་མ་མྱོང་པ་ཤེས་མ་མྱོང་པ་དེ་གཞན་གྱི་དགེ་བའི་བཤེས་གཉེན་བྱེད་རྒྱུ་དང་དམ་པའི་ཆོས་ཀྱི་དགེ་རྒན་བྱེད་རྒྱུ་དེ་སོགས་ཐམས་ཅད་བདུད་ཀྱི་བཤེས་གཉེན་ཡིན་པས་རྒྱབ་ཏུ་སྤོང་བར་བྱ་གསུངས་འདུག་ཅིང་། འོ་དེ་འདྲ་བོ་བྱས་པས་ཀྱང་འགྲིག་གི་མ་རེད། གཞན་དག་ཤི་བོ་ཅིག་ལ་རྗེས་སུ་འཛིན་ནས་ཅིག་བྱམས་སྙིང་རྗེ་གཉིས་ཀྱི་ཕན་ཐོགས་ཅིག་སྒྲུབ། འོ་སྡིག་པོ་ཆེ་བཙན་ཐབས་སུ་གྲོལ་བར་བྱེད་པའི་འཕོ་བ་འདི་གི་ཉམས་ལེན་བྱེད་དེ་གི་ཐབས་འདི་ལ་བརྟེན་ནས་སེམས་ཅན་གཞན་དོན་བྱེད་དགོས་བསམ་ན། བསམ་པ་བྱེད་པ་ལ་དང་པོ་གི་དམིགས་རྟེན་དེ་གི་སྨིན་བྱེད་ཀྱི་དབང་ཚད་ལྡན། གྲོལ་བྱེད་ཀྱི་ཁྲིད་ཚད་ལྡན། ཁྲིད་ཐོབ་པ་དེའི་སྟེང་དུ་རང་གི་སྦྱངས་པ་ཚད་ལྡན་བྱས་ནས་མི་རིགས་འདི་སྒོམ་ནས་དེ་སྦྱོང་དགོས་ཀྱི་རེད་ཟེར། དེ་གཞུང་ལུགས་དེ་དག་ཐམས་ཅད་བོད་ཀྱི་ཆོས་བརྒྱུད་ཕལ་མོ་ཆེ་འཕོ་བ་ཉམས་ལེན་བྱེད་པ་རང་རང་སོ་སོ་ཐམས་ཅད་ལ་ཡང་། སྨིན་བྱེད་ཀྱི་དབང་བསྐུར་བ་བྱེད་པའི་གི་དབང་གི་དབང་ཆོག་ཡང་ཁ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 ་སོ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 ། གྲོལ་བྱེད་ཀྱི་ཁྲིད་ཡིན་ན་ཡང་ཁྲིད་ཀྱི་སྨིན་རིམ་ཐམས་ཅད་རྒྱས་རྒྱས་བསྡུས་བསྡུས་འབྲིང་འབྲིང་འདྲ་མི་འདྲ་རང་རང་སོ་སོ་གི་རིག་འཛིན་གོང་མ་བརྒྱུད་པའི་ཕྱག་རྒྱའི་ཁྲིད་སྒྲུབ་ནོར་བ་མེད་པ་ཅིག་ལྷད་ལྷོད་པ་མེད་པ་ཅིག་དེ་དེ་སོགས་འདྲ་ཡོད་བསྡད་པ་དེ་ལྟ་བུ་ཅིག་གི་ཁུངས་བདེན་པ་ཅིག་སྒོ་ནས་གཏུགས་ནས་དེ་ཉམས་ལེན་བྱེད་སྦྱོང་། དེ་འཕོ་བ་ཐེབས་པ་དང་འཕོ་བ་བྱུང་བའི་གི་རྟགས་མཚན་འདྲ་བོ་ཁྱད་པར་ཅན་དེ་རང་ལ་མ་འཁྲུལ་མ་ནོར་བ་ཅིག་མ་བྱུང་བར་དུ་རང་གིས་སྦྱོང་། དེ་རང་ལ་འཕོ་བ་ཐེབས་ཟིན་པའི་གི་དེ་ནི་མན་ངག་ཉམས་ལེན་གྱི་ཉམས་མྱོང་དང་བཅས་པ་འདོན་ཚར་དུས་དེ་ནས་རྗེས་ནས་ད། ཤི་ཟིན་པའི་གི་ཤི་བོ་ཅིག་རྗེས་སུ་འཛིན་པ་ཞེས་པ་བྱམས་སྙིང་རྗེ་གཉིས་ཀྱི་ཡ་རེ་ཕན་དུ་ཤ་ཤོག་མ་ཞེས་ཨེ་ཐུབ་བསམ་པ་ལྟ་བུའི་གི་དེ་རང་མགོར་འགྲོ་ན་ཧ་ཧོས་ཟེར་ལབ་ན། ད་དེ་ལ་ཅིག་གོ་རྒྱུ་ཚོར་རྒྱུ་འདྲ་བོ་ཅིག་དང་ཚ་ཚོར་བ་དྲ་སྤྲོ་བ་འདྲ་ཅིག་ཡོད་རྒྱུ་ཅན་གྱི་དེ་འདྲ་ཅིག་རེད་མ་གཏོགས་ཅི་བའི་གི། དེ་ནི་རྗེ་བཙུན་མི་ལ་རས་པས་གསུངས་པ་ནང་བཞིན་ཅན་གྱི་ཅིག་ཤི་ཟིན་པའི་རོ་ཡི་མགོ་བོ་རྣམས། ནོར་འདོད་པའི་བན་བོན་ཀླུ་གཡང་གླིང་ཟེར་ནས་འདོད་རྒྱུ་ཅན་དེ་འཕོ་རྟགས་དང་འཕོ་རྒྱུ་ད་གར་ཟེར་གི་རེད། འཕོ་ཡན་ཟེར་དུས་གང་ལ་ཧ་ལས་པའི་ཕ་རྫ་ཞུ་ཀ་བ་དང་མ་མགོ་ལོག་གི་ཕྱོགས་དེ་སོགས་བཏང་རྗེས་ད་འཕོ་བ་བསྟན་པའི་འཕོ་འདེད་བླ་མ་ཟེར་དུས་དེ་དཔེ་མ་སྲིད་ཀྱི་ད་ཅི་འཕོ་རྟ་ཟེར་ཏེ་རྟ་སྒ་མ་སྒ་འཇང་དེ་སོ་ཁ་རོག་རྟ་གི་འགྲིག་ཡོད་མ་རེད། སྐབས་དེ་དུས་ཀྱི་འཕྲུལ་རྟ་གཏོང་རྟ་ཟེར་དེ་རིང་ཁ་སང་ད་ཁྲི་ཕྲག་གྲྭ་གྲོང་གི་བདག་པོ་ཅན་གྱི་འོ་རྟ་དེ་འདྲ་འབུལ་རྒྱུ་ར་དགོས་ཀྱི་ཡོད་རེད། འཕོ་འདེད་བླ་མ་དེ་ཟ་རྒྱུ་ཡོད་རེད། དེ་ཟ་རྒྱུ་ཡོད་པ་དེ་དེ་རིང་ཟ་རྒྱུ་གི་དུས་ལ་བབས་སོང་བསམ་པའི་གི་སེམས་དགའ་གི་སྤྲོ་མི་ལ་མགོ་ནས། བྱམས་སྙིང་རྗེ་དང་གི་ཤི་བོ་དེ་ལ་ཕན་སེམས་ཆེད་དུ་ཕུལ་རེ་ཤོག་ཨོ་རེད། ད་དེ་རིང་འཕོ་རྟ་ཟ་རྒྱུ་རག་པ་རྟ་སྒ་མ་སྒ་འཇང་ཟ་རྒྱུ་རག་པ་དེ་གཅིག་པོ་གི་སྤྲོ་ཡ་ལེ་ཞིག་འཛོམས་མི་ལེ་ཞིག་ཧ་ཧོས་ཟེར་ནས་དེ་ཀླུ་གཡང་གླིང་བསྡད་ཀྱི་རེད་བསམ། བཀའ་ཆེན་གསུངས་ཡོད་པ་འོ་ད་དེ་ལྟ་བུ་ཅན་གྱི་རེད་སོང་ན་ནི་ད་ངོ་མའི་ཞབས་འདྲེན་ཆོས་པ་གཅིག་གི་སྒོ་ནས་དེའི་ཞབས་འདྲེན་རྒྱུ་མེད་པ་ཅན་གྱི། གཞན་ཡར་འདྲེན་རྒྱུ་ཕར་བཞག་དེ་རང་ཉིད་རྡོ་རྗེ་དམྱལ་བ་མཐོར་འདྲེན་བཞག་མི་མཁན་གྱི་མཐོ་འདྲེན་གྱི་བླ་མ་ངོ་མ་དེ་ཆགས་འགྲོ་རྒྱུ་ཆེ། ཨོ་དེ་ལྟ་བུ་འདྲ་ཅིག་རེད་འགྲོ་གི་ཡོད་པའི་གི་ཉེན་ཁ་ཡོད་པ་ཡིན་དུས་དེ་འདྲ་དུ་མ་སོང་པ་ཅིག་གི་ཚད་ལྡན་ཞིག་སྦྱོང་དགོས་ཀྱི་རེད་ཟེར། འོ་ད་དེ་གནད་འགག་ཤེས་རྒྱུ་ཆེ་བ་གཅིག་དེ་རེད། བླ་མ་ཡང་སྲིད་ཅིག་ཡིན་ན་ཡང་སྦྱོང་དགོས་རེད་མ་གཏོགས་ཆོས་པའི་ཁ་རོག་ཧ་ལ་ཧོ་ཚོད་ཀྱི་ལོ་མ་རེད། ཡོད་ན་མཁན་པོ་ངག་དགའ་ཚོ་ལྟ་བུ་བདེན་པའི་གི་དཔང་རྟགས་ཅིག་དགོས་རེད་རེད། འོ་ད་དེ་ལྟ་བུ་ཅན་གྱི་སྦྱོང་དགོས་པ་ཡིན་དུས་ད་འདི། ད་ལྟ་ང་རང་ཚོ་གི་དེ་ནས་ད་འཕོ་བའི་སྐོར་འདི་སྙིང་པོ་གསལ་བྱེད་མུན་ནག་ནང་གི་སྒྲོན་མེ་ཟེར་བ་དེ་འཕྲོ་ས་བྱེད་པའི་གཞི་དེ་དེ་དཔལ་ཡུལ་གྱི་གནམ་ཆོས། ད་གནམ་ཆོས་མི་འགྱུར་རྡོ་རྗེ་གི་དེ་ནས་ད་འཕོ་བ་ཡོད་བསྡད་པ་དེའི་ཐོག་ནས་མ་དེ་སྦྱོང་གི་ཡོད་པ་ཡིན་དུས་གཙོ་བོ་འཕོ་ད་གནམ་ཆོས་འདི་གི་ཆོས་བརྒྱུད་ཐམས་ཅད་དུ་འདི་བརྒྱུད་རིམ་རིག་འཛིན་གོང་མ་བརྒྱུད་པའི་ཕྱག་བཞེས་ཁྲིད་སྒྲུབ་མ་ནོར་བ་དུས་ད་ལྟ་བར་དུ་བརྒྱུད་བསྡད་པའི་བདག་པོ་བརྒྱུད་བསྡད་པའི་ཆོས་བདག་པ་དེ་ད་ཡོད་ན་དེ་ཆོས་མེད་ན་ཐ་ཆོས་ཟེར་མི་འདྲ་དཔལ་ཡུལ་གྱི་ཆོས་བརྒྱུད་རིགས་བསྡད་ཡོད་པ་འོ་དེ་རེད། དཔལ་ཡུལ་དགོན་པ་དཔལ་ཡུལ་དགོན་པ་ཟེར་མི་དེ་ཡང་ད་ག་རེ་ཟེར་དགོས་རེད། སྡེ་དགེ་ཆོས་རྒྱལ་ཆེན་པོ་གིས་ནི་བཀའ་ཕབ་ནས། འོ་ད་སྤྲུལ་སྐུ་མི་འགྱུར་རྡོ་རྗེ་གི་གནམ་ཆོས་དུམ་པ་13་དེ་དམིགས་བསལ་གྱི་ད་འཆད་ཉན་དང་སྒོམ་སྒྲུབ་བྱེད་ས་ཅིག་གི་ཉམས་ལེན་བྱེད་ས་གི་དེ་ཆོས་སྡེ་དགོན་པ་ཅིག་བཞེངས་དགོས་ཀྱི་ཡོད། དེ་ཡིན་པ་ཞེས་པ་ལ་རྒྱུ་དང་འབྱོར་བ་མཐུན་འགྱུར་ལ་སོགས་པ་གི་རང་རང་ནུས་པ་ཅི་དགོས་ན་ཡང་ངས་བྱེད་ཀྱི་ཡིན་གསུངས་ནས་འོ་རྒྱལ་པོའི་བཀའ་ཕབ་ནས་དེ་བཞེངས་འོང་རྒྱུ་ཅན་གྱི་ཆོས་བརྒྱུད་དེ་དཔལ་ཡུལ་ཟེར་འདོད་རྒྱུ་ཅིག་དཔལ་ཡུལ་གྱི་དགོན་པ་དེ་རེད། ད་མི་འདི་གནམ་ཆོས་ཀྱི་ཀྱི་ཕ་ཆོས་ཡོད་ན་དེ་ཆོས་མེད་ན་ཐ་ཆོས་ངོ་མ་འདྲ་བོ་དེ་དཔལ་ཡུལ་པའི་ཕ་ཆོས་དེ་ནི་གནམ་ཆོས་རེད། གནམ་ཆོས་དུམ་པ་13་གྱི་ཉམས་ལེན་དེ་རེད། དེ་ཡིན་དུས་ད་དཔལ་ཡུལ་གྱི་ཕྱག་བཞེས་ཕྱག་ལེན་ཁྲིད་སྟངས་ནོར་བ་མེད་པ་དེའི་ཐོག་ནས་མར་དེ་གནམ་ཆོས་འཕོ་བ་འདི་སྦྱོང་དགོས་ཀྱི་ཡོད་ན་ཁམས་དཔལ་ཡུལ་ལ་གཏུགས་ནས་དེ་སྦྱོང་དགོས་ཀྱི་ཡོད་པ་རེད། འོ་རྒྱུ་མཚན་དེ་ལ་བརྟེན་ནས་དེ་གནམ་ཆོས་ལྟར་ན་དཔལ་ཡུལ་གནམ་ཆོས་ལྟར་ན་ཟེར་དགོས་པའི་རྒྱུ་མཚན་དེ་རེད། ད་དམིགས་པ་སྒོམ་འོང་དུས་དོན་ལ་དེ་ནས་དམིགས་རིམ་དེ་ནས་ཡ་ད་འོད་དཔག་མེད་ཁོང་རང་གི་ཞལ་དྲོན་མོའི་ངང་ནས་མར་ལ་གནམ་ཆོས་མི་འགྱུར་རྡོ་རྗེ་ཚེ་ཤ་དབང་ནས་མདུན་གྱི་ནམ་མཁའ་ལ་བཞུགས་ནས། དེ་འོད་དཔག་མེད་ཀྱི་སྒྲུབ་ཐབས་བྱས་པའི་གི་འཕོ་བའི་གི་དམིགས་རིམ་མཛད་ན་འདྲ། འོད་དཔག་མེད་ཀྱི་སྒྲུབ་ཐབས་གཅིག་པ་རེད་བསྡད་ཡོད་རེད། དེ་གི་སྒྲུབ་ཐབས་དམིགས་རིམ་ཁོང་རང་གཞུང་ནས་མ་གསུངས་དགོས་པ་གཏེར་ཆོས་དེ་རྡོ་རྗེ་ཚིག་རྐང་ལྷག་བསླུ་བ་མེད་པ་ཡོད་བསྡད་པ་ཅིག་དེ་ཡིན་དུས་དེ་དང་མཐུན་པ་ཞིག་མར་ངག་གི་འདོན་ཨེ་རེད། ངག་གི་འདོན་པ་དང་མཉམ་དུ་ལ་དེ་ལུས་ཀྱི་སྡོད་ཚུགས་བཟུང་། འོ་ད་ཅི་རྣམ་སྣང་ཆོས་བདུན་དང་ལྡན་པ་ཅིག་བྱས་ནས་འདུག་ནས། དེ་རྣམ་སྣང་ཆོས་བདུན་བྱས་ནས་ད་འདུག་དགོས་ཀྱི་རེད་ཟེར་ཏེ་འདུག་ས་བྱས་པའི་སྟེང་དུ་བསྡད་པའི་གི་སྟེང་གི་སྟེང་དུ་ལ་ཡག་པོ་ཅིག་བསྡད་ས་བྱས་པ་ཁ་སང་གོང་ནས་ཞུས་ཚར་སོང་། འདི་ནས་ང་བལྟས་ཚེ་ཡོག་འདི་དྲག་ཟེར་མི་འདྲ་ཅིག་ང་འདི་ནས་བལྟས་ཚེ་ཟ་འདི་དྲག་ཟེར་མི་འདྲ། ང་འདི་ནས་བལྟས་ཚེ་ཅིག་གཟན་འདི་དྲག་སྣུམ་འདི་དྲག་ཟེར་མི་འདྲ། དེ་བསྡད་ཚུལ་དུ་འདུག་ས་དེ་སོགས་ཐམས་ཅད་མ་བདེ་སོང་ན་ཡང་ཏིང་ངེ་འཛིན་ལ་བར་དུ་གཅོད་པ་བྱེད་པའི་གདོན་བགེགས་ལོག་པར་འདྲེན་པ་ཟེར་གི་དེ་ཕྱིའི་ལོག་འདྲེན་ཡོད་རེད། ནང་གི་ལོག་འདྲེན་ཡོད་རེད། དེ་ནས་གསང་བའི་གི་ལོག་འདྲེན་མང་པོ་ཅིག་ཡོད་རེད། ཏིང་ངེ་འཛིན་སྒོམ་པ་བྱེད་པ་ལ་བར་གཅོད་དེ་ཕྱི་ནང་གསང་གསུམ་ཧ་ཅང་མང་པོ་རེད། དེ་ཕྱི་གི་ལུས་ཀྱི་སྡོད་གནས་སྡོད་ཚུལ་དེ་སོགས་ཐམས་ཅད་བདེ་པོ་འདྲ་པོ་དེ་མེད་ནའང་དེའུ་ཕྱི་གི་དེ་ནི་ཏིང་ངེ་འཛིན་ལ་བར་གཅོད་བྱེད་འགྲོ་དུས་གང་ལ་དེ་འཕོ་བ་སྒོམ་བཅུག་གི་མ་རེད། སྒྲུབ་བཅུག་གི་མ་རེད་རེད། དེ་ལྟ་བུ་ལྡན་པའི་སྒོ་ནས་དེ་ལུས་རྡོ་རྗེ་ད་རྣམ་སྣང་ཆོས་བདུན་དང་ལྡན་པ་ཅིག་བྱས་འདུག་རྣམ་སྣང་ཆོས་བདུན་ཟེར་རྒྱུ་ཅིག་ནི་མི་ཤེས་ཀྱི་ཡོད་མ་རེད། འོ་ཞབས་རྡོ་རྗེ་སྐྱིལ་ཀྲུང་བྱས། ཞབས་རྡོ་རྗེ་སྐྱིལ་ཀྲུང་བྱས་ནས་འདུག་ཚར་དུས་ཙང་ནས་ད་རྐང་པ་གཡས་པ་དེ་ཕྱི་ནས་རྒྱབ་ནས་ཡར། གཡོན་པ་དེ་ནང་ནས་ཡར་བྱས་ནས་རྐང་མཐིལ་གཉིས་པོ་དེ་བརླ་སྟེང་དུ་ལ་ཡར་ཁ་ཡར་ཟེར། ད་སྤྲུལ་སྐུ་ཤཱཀྱ་ཐུབ་པ་ད་ལྟ་ག་འདྲ་བཞུགས་འདུག་བཞུགས་ཚུལ་གྱི་སྐུ་འདྲ་དེ་སོགས་ཐམས་ཅད་འདྲ་མཇལ་འདུག་རེད། དེ་རེད། ཞབས་སྐྱིལ་ཀྲུང་ཟེར། དེའི་སྟེང་དུ་ལག་པ་གཉིས་པོ་དེ་ཕྱག་གཉིས་དེ་མཉམ་བཞག་བྱས། ལག་པ་གཡས་པ་སྟེང་བཞག་གཡོན་པ་དེ་འོག་བྱས་ནས་དེ་ནི་ཕྱག་གཉིས་མཉམ་བཞག་བྱས། དེ་བཞིན་མཉམ་ཡིན་རེད། གྲུ་མོ་ཐད་སོར་རྒྱང་ཟེར་དེ་གཡས་པའི་གྲུ་མོ་གཡས་པ་ལ་ཕར་ཚུར་ལུས་ལ་བཞག་ཆེ་བའང་མ་ཡིན་པ། མདུན་དུ་ཕར་བརྐྱངས་ཆེ་བའང་མ་ཡིན་པ། ཐད་ཀར་ཐད་ཀར་ཞིག་མར་བཞག་དགོས་རྒྱུ་དེ་ནི་རྣམ་སྣང་གི་ཆོས་བདུན་ཟེར་ནས་འདུག་ཚུལ་རྣམ་པ་བདུན་ཡོད་པའི་ནང་ནས་གསུམ་པ་གྲུ་མོ་ཐད་སོར་རྒྱང་ཟེར་རྒྱུ་ཅན་དེ་རེད། འོ་དེ་སྒལ་ཚིགས་མདའ་ལྟར་དུ་སྲོང་ཟེར་དུས་གང་ལ་སྒལ་པའི་གི་སྒལ་ཚིགས་ཐམས་ཅད་མར་དགུ་ཐིག་ཁུ་སོང་ཅན་འདྲ་བོ། ཕར་ཕྱི་རྒན་དཀར་གྱི་བཞི་ཐིག་ཁུ་སོང་ཅན་འདྲ་བོ་དེ་འདྲའི་མ་ཡིན་པ་མདའ་ལྟར་དུ་ཡར། དེ་ནས་དྲང་མོ་དྲང་སེ་བྱས་ནས་ཡར་སྲོང་དགོས་རྒྱུ་ཅིག་འོ་ད་དེ་བཞི་པ་རེད། དེ་བཞི་བཞི་པ་ཞིག་བྱུང་ཚར་དུས་འདི་མགོ་གི་མགྲིན་པ་དེ་སྐེ་གི་མགྲིན་པ་དེ་ཅུང་ཙམ་མར་དེ་ནས་སྒུར་དགོས་ཀྱི་ཡོད་རེད། མར་བལྟས་ཚེ་དེ་མདུན་དུ་མར་སྒུར་ཧ་ཅང་དགུ་ཐིག་ཁུ་རྒྱུ་འགྲིག་གི་ཡོད་མ་རེད། དེ་མདོར་ན་ད་རང་གི་ཅིག་སྤྱི་བོའི་གི་གནས་ཟེར་དུས་ཙང་ནས་ལུས་ཀྱི་གནས་ཟེར་རྒྱུ་འདྲ་བོ་དང་སྤྱི་བོའི་གནས་ཟེར་རྒྱུ་འདྲ་བོ། ད་དེ་མདོར་ན་ཐོད་པའི་གི་དཀྱིལ་གྱི་ཡ་རྒྱ་ལ་དེ་སྐྲ་ཤད་དང་མ་ཤད་གཉིས་ཀྱི་སྐྲ་མཚམས་ནས་ཡར་ལ་སོར་བཞི་ཡར་འགྱེལ་འགྲོ་ཟེར་གི་རང་གི་རང་སོར་བཞི་གི་མཚམས་དེ་ན་ལ་དེ་ཚངས་པའི་བུ་ག་ཟེར་རྒྱུ་ཅན་འཕོ་བ་གཏད་ས་དང་ཡར་འཕོ་བ་སྤར་ས་བྱེད་པའི་ཚངས་པའི་བུ་ག་དེ་དེ་ན་ཡོད་རེད། དེ་ནང་ནས་མར་ལ་མགྲིན་པ་དང་སྐེའི་ནང་ནས་སྐེ་ཕྲ་རུ་ག་རེ་ཡོད་པའི་གི་ནང་ནས་མར་ལ་དེ་རིམ་པ་བཞིན་དུ་མར་སོང་ན་ཁོག་པའི་ནང་ནས་མར་མདའ་རྒྱབ་པ་ནང་བཞིན་གྱི་དཔེར་ན་ཉི་གདུགས་ཀྱི་ཡར་འཕོ་དགོས་ཡོད་ན་ཉི་གདུགས་ཀྱི་དེ་ནས་སྲོག་ཤིང་འདྲ་པོ་ངོ་མ་གི་བཟུང་ས་གི་ལུང་ཐང་འདྲ་པོ་དེ་དཀྱིལ་མའི་དཀྱིལ་ནས་ཡར་ལ་དེ་ཡ་གི་གི་དཀྱིལ་མ་ནས་ཡར་ལ་དེ་འདི་ཕྱིར་འཐེན་བསྡད་པའི་ཚུལ་དུ་དབུ་མ་ཡོད་དཔེ་དེ་ནང་བཞིན་ཅན་ཅིག་བྱས་ནས་རྩ་དབུ་མ་ཕྱི་དཀར་ལ་ནང་དམར་བ་དང་ལྡན་བཞག་པའི་གི་རྩ་དབུ་མ་ཟེར་མི་ཅན་དེ་ད་རྣམ་པར་ཤེས་པ་དེའི་ནང་ལ་ཡོད་པ་སྒོམ། དེ་ཡར་འགྲོ་ས་བྱེད་པའི་གི་ལམ་ཡིན་པ་སྒོམ་དགོས་དུས། དེ་དག་ཐམས་ཅད་འདི་ཡ་གི་ནས་དེ་མགྲིན་པ་དེ་ཕྱི་ལོགས་ལ་ཕར་བཞི་ཆད་སོང་ན་ཡང་དེ་ནི་གི་རྩ་དབུ་མ་དེ་མདའ་ནང་བཞིན་བྱས་ནས་ཡར་འོང་ཐུབ་གི་མ་རེད། ཚུར་དགུ་ཆད་ཐིག་ཁུ་སོང་ན་ཡང་ལོང་ལོག་གི་མ་རེད། དེ་ཡིན་དུས་རང་གི་ད་ཚངས་པའི་བུ་ག་ར་ཟེར་ས་དེ་ནི་སྐྲ་ཡོད་མེད་ཀྱི་མཚམས་ནས་ཡར་འབྱར་སོང་བའི་རྐྱེན་གྱིས་རང་གི་སོར་བཞི་ཡོད་ཚད་ཐད་དེ་ནས་ཅི་མ་ལ་ད་ནང་ནས་མར་ལ་ཅིག་ག་རེ་ཟེར་དགོས་རེད། མདའ་འདྲ་ཅིག་སྐ་རགས་འདྲ་ཅིག་སྦྱར་ན་ཡང་དེ་ནས་གལ་ཆེ་ཉི་གདུགས་ཀྱི་སྲོག་ཤིང་ནང་བཞིན་དུ་མཆོད་རྟེན་གྱི་སྲོག་ཤིང་སྐུ་འདྲ་གི་སྲོག་ཤིང་ནང་བཞིན་བྱེད་ཀྱི་དེ་དཀྱིལ་མ་མི་ནས་མར་མདའ་ལྟར་དུ་འོང་རྒྱུ་ཡོད་པ་འདྲ་པོ་དེ་འདྲའི་ཞིག་སྲོང་དགོས་རྒྱུ་ཅིག་དེ་མགྲིན་པ་ཙམ་ཅུང་ཟད་སྒུར་ཟེར་རྒྱུ་ཅིག་འོ་དེ་རེད། དེ་དེ་བཞག་ད་ཞབས་སྐྱིལ་ཀྲུང་། ཕྱག་མཉམ་བཞག་གྲུ་མོ་ཐད་སོར་རྒྱང་བ། མགྲིན་པ་མདའ་དང་ག་རེ་ཟེར་གི་སྒལ་ཚིགས་མདའ་ལྟར་དུ་སྲོང་བ། མགྲིན་པ་ཅུང་གིས་སྒུར་བ་དེ་གི་ལྔ་པ། དེ་ནས་དྲུག་པ་འདྲ་བོ་དེ་ད་ལྕེ་ཡར་གྱེན་དུ་ཡར་གཞལ་ཟེར་རྒྱུ་ཅན་དེ་རེད། འོ་ལྕེ་ནང་གི་རྩ་ནང་ཐམས་ཅད་རྩ་མདུད་ཆུང་ཆུང་རིགས་དེ་རེད། དེ་རྩ་མདུད་དེ་གི་སྣ་རྩ་གཏིང་དེ་ཐམས་ཅད་སྙིང་གི་དཀྱིལ་ལ་ཟུག་དེ་རེད། རང་རང་སོ་སོ་གི་ཚེ་སྲོག་རྣམ་པར་ཤེས་པ་འདུག་ས་བྱེད་པ་གནས་ས་གནས་ཁུངས་ངོ་མ་དེ་འོ་སྙིང་གི་དཀྱིལ་དུ་རེད། དེ་ནས་རྩ་ནང་ཐམས་ཅད་རྩ་འདབ་ཐམས་ཅད་ག་འདྲ་གཡོ་ག་ཚོད་གཡོ་འགུལ་བྱེད་ཡག་དགོས་པ་ཡིན་ན་དེ་གི་སྙིང་གྲུབ་འགྲོ་གི། སྙིང་གི་སྙིང་རྩ་ག་ཚོད་གཡོ་འགུལ་བྱེད་ཡག་ན་དེའི་ནང་གི་རྣམ་རྟོག་འདྲ་མི་འདྲ་རླུང་རྒྱུ་བ་དེ་དེ་ཙམ་མང་གི་རེད། རླུང་གི་རྒྱུ་བ་དེ་དཀྲུག་འགྲོ་དེ་རྣམ་རྟོག་དེ་བཞིན་དུ་ལས་རླུང་གཉིས་པོ་གཅིག་ཏུ་འདྲེས་བསྡད་རེད། མི་དྲན་དགུ་དྲན་དྲན་འདོད་པའི་གི་རྣམ་པར་ཤེས་པ་འདི་དང་དེ་རླུང་གཉིས་པོ་དེ་གཅིག་ཏུ་འདྲེས་སོང་རྒྱུ་བྱས་ན། རྣམ་པར་ཤེས་པ་ཟེར་ན་རྣམ་ཤེས། རླུང་དང་འདྲེས་པ་དང་ལས་རླུང་འདྲེས་ཆེད་སྤྱོད་པར་ཟེར་རྒྱུ་ཅིག་འོ་དེ་རེད། མ་དག་པའི་སེམས་ཅན་ཐམས་ཅད་ཀ་དེ་རླུང་དེ་ག་ཚོད་གཡོ་འགུལ་བྱས་ན་རྣམ་རྟོག་དེ་ཙམ་འཆར་ཚར་རེད། འཆར་གི་རེད། རྣམ་རྟོག་འདྲ་རྒྱ་མི་འདྲ་གཏོང་དེ་ག་ཚོད་འཆར་བསྡད་ན་དེ་ཏིང་ངེ་འཛིན་སྒོམ་པའི་གི་སྒོམ་པའི་མི་རིང་ཟིན་མ་རེད། དེ་ཤོར་འགྲོ་རེད། རང་དབང་མེད་པ་ཐམས་ཅད་འཆར་འགྲོ་རེད། འོ་དེ་འདྲའི་གི་མ་འགྲོ་བའི་གི་ཆེད་དུ་ལ་དེ་ནི་རྩ་འདབ་ཡག་གི་གར་ཟེར་ལྕེ་སྟེང་ཐམས་ཅད་ལྕེ་ཡག་གིན་དེ་ཡར་བཞར་ཟེར་རྒྱུ་དེ་གི་དྲུག་པ་རེད། དེ་མིག་དེ་མར་སྣ་རྩེ་ལ་མར་ཕབ་ཟེར་རྒྱུ་དེ་རང་གི་སྣ་རྩེ་ནས་བཟུང་སྟེ་ཁམས་གསུམ་འཁོར་བའི་སེམས་ཅན་སྡུག་བསྔལ་ཅན་གྱི་འགྲོ་བ་ཁམས་གསུམ་འཁོར་བའི་ནང་དུ་ལ་མར་སྙིང་རྗེས་གཟིགས་པའི་ཚུལ་དུ་ད་ག་རེ་ཟེར་དགོས་རེད། ཆོས་སྐུའི་གཟིགས་སྟངས་ལོངས་སྐུའི་གཟིགས་སྟངས་སྤྲུལ་སྐུའི་གཟིགས་སྟངས་རྣམ་པ་གསུམ་ཡོད་དུས་སྤྲུལ་སྐུ་སྙིང་རྗེ་གི་སེམས་ཅན་འཁོར་བའི་ནང་དུ་ལ་མར་གཟིགས་པའི་ཚུལ་ཟེར་བ་ནང་གི་ཤེས་ནས་དེ་ཤཱཀྱ་ཐུབ་པའི་གི་མིག་བཙུམ་བཞག་པ་ཡང་སྦྱོང་མ་རེད། དེ་མར་འཛུམ་དུ་གི་འབྱེད་འཛུམ་བྱེད་པ་དང་གི་མཚུངས་ནས། དེ་སྣ་རྩེ་དུ་མར་ཕབ་ནས་ཐད་ཀར་མར་གཟིགས་བསྡད་པ་འོ་ད་དེ་འདྲའི་ཅིག་གི་ཚུལ་དུ་བྱས་ནས་བསྡད་དགོས་རྒྱུ་ཅན་དེ་ལ། ད་དེ་རྣམ་པ་བདུན་པ་དེ་བྱས་ཡོང་དུས་རྣམ་སྣང་ཆོས་བདུན་ཟེར་ནས་ལུས་ཀྱི་འདུག་ཚུལ་བདུན་འདྲ་པོ་དེ་རེད། དེ་འདུག་ཚར་བའི་གི་རྗེས་སུ་ད། དེ་སེམས་ཀྱི་དམིགས་པ་བཟུང་དགོས་རེད། ད་ལུས་འདུག་ཚུལ་གཅིག་པོ་ཙམ་གྱིས་ཕན་གྱི་མ་རེད། གཙོ་ཆེ་བ་སྒོམ་རྒྱག་སྒོམ་བྱེད་ཟེར་བ་དེ་སེམས་ཀྱི་དམིགས་པ་ཟིན་མ་ཟིན་དང་དམིགས་དོན་གྱི་རང་དང་དམིགས་པའི་རིམ་པ་དང་མཐུན་མི་མཐུན། མཐུན་པ་གཅིག་གི་སྟེང་དུ་ལ་སེམས་འཛིན་རྩེ་གཅིག་ཏུ་ཟིན་མ་ཟིན་འོ་ད་དེར་སོང་གཏོང་འགྲོ་དགོས་ཀྱི་ཡོད་རེད། དེ་ཡིན་དུས་དེ་རང་ཉིད་སྐད་ཅིག་གིས་ཇོ་བོ་ཐུགས་རྗེ་ཆེན་པོ་སྐུ་མདོག་དཀར་པོ་ཞལ་འཛུམ་ཅན་ཅིག་གྱུར་སོང་དུས་ད་ང་རང་ཡ། ཇོ་བོ་ཐུགས་རྗེ་ཆེན་པོ་ཟེར་དུས་འཕགས་པ་སྤྱན་རས་གཟིགས་ལ་གྱུར་སོང་བསམ། ད་དང་པོ་གཅིག་སྒོམ་གཅིག་མ་སྒོམ་གོང་ནས་ཆོས་ཐམས་ཅད་མི་དམིགས་པ་སྟོང་པ་ཉིད་དུ་གྱུར་བསམ་པ་ལྟ་བུ་སྟོང་ཉིད་ཀྱིས། སྟོང་ཉིད་སྟོང་པའི་ངང་ལས་སྟོང་པ་ཁོ་རང་དེ་སྣང་བ་དབྱིབས་དང་ཁ་དོག་གི་རྣམ་པ་ཅན། དབྱིབས་ཁ་དོག་གི་རྣམ་པ་ཅན་ཤར་ཤར་བཞིན་ཤར་བཞིན་ཡིན་ལ་ཡང་དེ་སྟོང་པ་ཉིད་ལས་གཞན་མ་ཡིན་པ་ཅིག་སྟོང་ཉིད་ཁོ་རང་དབྱིབས་སུ་གྲུབ་པ་དང་ཁ་དོག་སུ་སྣང་རྒྱག་པ་ཅིག་ཁ་དོག་ཏུ་སྣང་བ་དང་དབྱིབས་སུ་གྲུབ་པ་ཅན་གྱི་དེ་འདྲའི་གི་རྣམ་པ་ཅན་གྱི་དེ་འཆར་སོང་བ་ཅན་གྱི་ཡིན་མ་གཏོགས་གྱུར་པའི་འཆར་བཞིན་འཆར་བཞིན་སྟོང་པ་ཉིད་ཡིན་བསྡད་པ་སྟོང་པ་ཉིད་ཡིན་བཞིན་ཡིན་བཞིན་ལ་ཡང་འཆར་འདུག་རྒྱུ་ཅན་དེ་འཆར་སྣང་འགག་པ་མེད་དགག་རྒྱུ་ཅན་གྱི་མ་འགགས་པ་ཟེར་རྒྱུ་ཅན་དེ། ངོ་བོ་རྩ་ན་རྙེད་རྒྱུ་མེད་པས་ན་ངོ་བོ་སྟོང་པ། རྩ་ཀྱང་མི་རྙེད་བཞིན་དུ་ལ་རང་གིས་འགག་པ་མེད་པས་ན་དབྱིབས་དང་ཁ་དོག་གི་རྣམ་པ་ཅི་ཡང་འཆར་དུ་རུང་བ་ཅིག་དེ་དག་ཐམས་ཅད་ད་ཀྱི་མདོ་རྒྱུད་ཐམས་ཅད་ཀྱི་དགོངས་པ་རེད། མགོན་པོ་ཀླུ་སྒྲུབ་གསུངས་པ་ནང་གི། རྟེན་ཅིང་འབྲེལ་འབྱུང་མ་འབྱུང་རྟོགས་པའི་ཆོས་འགའ་ཡོད་པ་མ་ཡིན་ནོ། དེ་ཕྱིར་སྟོང་ཉིད་མ་རྟོགས་པའི་ཆོས་འགའ་ཡོད་པ་མ་ཡིན་གསུངས་བཞག་རྒྱུ་ཅིག་དེ་རེད། དེ་ཡིན་དུས་སྟོང་པ་ཉིད་དུ་བསྒོམ། སྟོང་པ་ཉིད་ཀྱི་རང་མདངས་དེ་ནས་ལ་དེ་ང་རང་གི་ད། ང་རང་སྐད་ཅིག་གིས་ཡར་ཅིག་འགྱུར་འགྲོ་དུས་ཇོ་བོ་ཐུགས་རྗེ་ཆེན་པོ་འཕགས་པ་སྤྱན་རས་གཟིགས་ད་ཞལ་གཅིག་ཕྱག་བཞི་པའི་གི་རང་བཞིན་ཅིག་ཏུ་ཡར་འགྱུར་སོང་བསམ། འོ་ད་དེ་འདྲའི་ཅིག་ཏུ་སྒོམ་དགོས་ཀྱི་རེད་བསམ། ད་གཙོ་བོ་དེ་རེད། ཡ་གི་གི་འཕོ་བ་དེ་ཡར་སྤོ་དུས་ང་གི་འཕོ་རྒྱུ་ཅན་དེ་ཚེ་རྣམ་པར་ཤེས་པ་ང་རང་གི་རྣམ་ཤེས་ཀྱི་ཕུང་པོ་འདི་རེད། འཕོ་ས་ཞེས་པའི་ལུས་རྟེན་ད་ལྟའི་ལུས་རྟེན་འདི་དེ་མིའི་ལུས་རྟེན་ཕ་མའི་ཁུ་རྡུལ་ལས་གྲུབ་དགོས་པའི་གི་གདོས་བཅས་ཤ་རགས་ཕུང་པོ་འདི་མ་ཡིན་པ་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་དེ་ཡར་གྱུར་སོང་བསམ། དེའི་ནང་ནས་ཡང་འཕོ་ས་ཞེས་པའི་འཕོ་ལམ་དེ་ད་རྩ་དབུ་མ་ཕྱི་དཀར་ལ་ནང་དམར་བ་ཤིན་ཏུ་དྲང་བ་ལ་སོགས་པའི་མཚན་ཉིད་བཞི་ལྡན་ཅན་གྱི་རྩ་དབུ་མ་སྒོམ་རྒྱུ་དབུ་མ་ཡོད་དེ། དེ་དེ་གི་རྩ་དབུ་མ་དེ་འགྲོ་ས་ཞེས་པའི་གི་ལམ་ལྟ་བུ། རྣམ་པར་ཤེས་པ་དེ་འགྲོ་མཁན་གྱི་འགྲེང་བུ་ལྟ་བུ། འོ་ད་འོད་དཔག་མེད་ཀྱི་ཐུགས་དང་དབྱེར་མེད་དུ་གྱུར་པ་ལ་སོགས་པ་ད་དེ་ཡར་སྤར་རིང་དུ་འོད་དཔག་མེད་ཀྱི་ཐུགས་ལ་བསྟིམ་དགོས་ཀྱི་ཡོད་རེད། བྱུང་བའི་སྐབས་དུ་འོད་དཔག་མེད་ཀྱི་ད་རྐང་པ་གཉིས་དེ་མར་བརྐྱངས། ད་དེ་རིང་ཁ་སང་ཅིག་ཞེ་ས་མ་ཞུས་ན་རྒྱ་འདུག་བྱེད་ཟེར་གྱི་ཡོད་རེད། ཞེ་ས་ཞུས་ན་བྱམས་བཞུགས་བྱེད་ཟེར་ནས་རྒྱལ་ས་བྱམས་པ་མགོན་པོ་བཞུགས་སྟངས་བྱས་ཟིན་འདྲ། སྐུ་ལྕགས་དང་གདན་ཁྲི་གི་སྟེང་དུ་ལ་ཕར་བཀུག་བཙུགས་ནས་རྐང་པ་གཉིས་པོ་ཤིག་ཤིག་ཤིག་མར་བརྐྱངས་ནས། དེ་རྐང་པ་གཉིས་མར་ཤིག་ཤིག་བརྐྱངས་དུས་འོད་དཔག་མེད་ཀྱི་ཞབས་ཀྱི་དེ་རྐང་པ་གཉིས་ཀྱི་མཐེ་བོང་མཐེ་རྒན་མ་གཉིས་ཡོད་རེད་བ། དེ་གཉིས་ཤིག་ཤིག་བྱས་ནས་རང་གི་ཚངས་པའི་བུ་ག་དེ་མར་འཆག་བསྡད་ཡོད་པ་ཅིག་མ་འཆག་ན་ཚེ་རྣམ་པར་ཤེས་པ་དེ་ཕྱིར་ཤོར་འགྲོ་གི་རེད། ཕྱིར་འཕོ་ཚར་དུས་གང་ལ་དེ་རང་ཤི་འགྲོ་གི་རེད། དེ་ད་ལྟ་ཤི་མ་རན་པ་ཡིན་དུས་ཙང་ནས། འཆི་བ་ཐོག་ཏུ་རང་བྱུང་གི་བབས་མ་བྱུང་བར་དུ་ལ་ཤི་མི་བཅུག་པ་གི་ཆེད་དུ་ལ་རྣམ་ཤེས་ཕྱི་ལ་འཕོ་མི་བཅུག་དེ་འཕོ་མི་བཅུག་པའི་གི་ཆེད་དུ་ལ་དེ་འོད་དཔག་མེད་ཀྱི་རྐང་པ་གཉིས་ཀྱི་མཐེ་བོང་གཉིས་ཀྱིས་མར། ཚངས་པའི་བུ་ག་ནས་ཁ་སོགས་ནས་ཡར་རྩ་དབུ་མ་འབུད་བསྡད་པ་དེ་མར་འཆག་བསྡད་ཡོད་པ་ཅིག་དེ་འདྲ་སྒོམ་དགོས་རེད་བ། དེ་ཡིན་དུས་འཕོ་ས་ཞེས་པ་འདྲ་བ་དེ་མདོར་ན་འོད་དཔག་མེད་རེད། ད་འོད་དཔག་མེད་དེ་ནི་སངས་རྒྱས་ཚར། ལུས་དག་པ་སྤྲུལ་སྐུ་རྡོ་རྗེའི་ངོ་བོར་སྨིན་ཚར། ངག་དག་པ་ལོངས་སྐུ་རྡོ་རྗེའི་ངོ་བོར་སངས་རྒྱས་ཚར། ཐུགས་དག་པ་དེ་ཆོས་སྐུ་རྡོ་རྗེའི་ངོ་བོར་ཡེ་ནས་སངས་རྒྱས་ཚར་རྒྱུ་གི་སངས་རྒྱས་ཅིག་རེད། ང་ནི་ཐ་མལ་པ་གི་མི་གི་ཁུ་རྡུལ་རླུང་གསུམ་གྱི་གྲུབ་དགོས་པ་ཅན་གྱི་ནི་མ་དག་པའི་གི་སྡིག་རྒན་གྱི་གང་ཟག་ཅིག་ནི། སྡིག་རྒན་གྱི་གང་ཟག་ཧ་ཅང་གི་བཙོག་པ་དེ་གཙང་མ་ཅིག་ལ་ཡར་ཕོག་དགོས་ན་འདྲེ་དགོས་ན་དེ་འདྲེ་རོགས་བྱེད་གི་མ་རེད་བ། བཙོག་པ་དང་འདྲེས་ན་གཙང་མ་བོ་བཙོག་པ་ཆགས་འགྲོ་གི་རེད། ཡང་ན་བཙོག་པ་བཙོག་པ་དང་འདྲེས་དགོས་གི་རེད། དེ་ལས་སླ་ཤོས་རེད། གཙང་མ་གཙང་མ་དང་འདྲེས་ན་ལས་སླ་ཤོས་ཡིན་པ། དཔེ་ཇི་ལྟ་བ་དེ་བཞིན་དུ་ང་རང་ཚོ་གི་སྒོ་གསུམ་མ་དག་པའི་གི་ལས་ངན་སྡིག་སྒྲིབ་ཏུ་བཅས་པ་ཅན་གྱི་འོད་དཔག་མེད་ཀྱི་སྐུ་གསུང་ཐུགས་དང་དབྱེར་མེད་ཕོག་དགོས་ན་དཀའ་མོ་ཅིག་མ་གཏོགས་ཡོད་མ་རེད། དེ་བདེ་པོ་མེད་འོང་དུས་ཙ་ནས་ད་རང་ཉིད་དང་པོ་མ་ཡིན་པ་གྱི་རང་ཉིད་གནས་ཡར་གྱུར་ནས་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཡར་གྱུར། འཕགས་པ་སྤྱན་རས་གཟིགས་ཀྱི་སྐུར་ཡར་གྱུར་ཚར་སོང་། སྤྱན་རས་གཟིགས་ཁོ་རང་མར་འོང་ས་ག་ནས་རེད། འོད་དཔག་མེད་དེ་དེ་ནི་སྐུ་གསུང་ཐུགས་ལ་མར་བསྩལ་འོང་རྒྱུ་ཅིག་ཁོ་སྤྲུལ་པ་ཅིག་རེད་བ། དེ་འོད་དཔག་མེད་ཀྱི་འོང་ས་དེ་སོགས་ཐམས་ཅད་ཆགས་མེད་རིན་པོ་ཆེ་གི་བདེ་སྨོན་སྐབས་སུ་ས་སྐྱའི་གསང་དགོས་པ་ནང་བཞིན་བྱེད་ཀྱི་ཕྱག་གཡས། ཕྱག་གཡས་འོད་ཟེར་ལས་འཕྲོས། ད་དེ་སྤྱན་རས་གཟིགས་རེད་གསུངས། ཡང་སྤྲུལ་སྤྱན་རས་གཟིགས་བྱེ་བ་བརྒྱ་ཡོད་རེད་གསུངས། ཕྱག་གཡས་འོད་ཟེར་ལས་འཕྲོས་སྒྲོལ་མ་རེད། སྒྲོལ་མ་བྱེ་བ་ཕྲག་བརྒྱ་ཡོད་རེད་གསུངས། ཐུགས་ཀྱི་འོད་ཟེར་ལས་འཕྲོས་པདྨ་འབྱུང་ཡང་སྤྲུལ་ཨོ་རྒྱན་བྱེ་བ་ཕྲག་བརྒྱ་ཡོད་རེད་གསུངས། འོ་ད་གསུངས་བཞག་པ་ནང་གི་འོད་དཔག་མེད་ཀྱི་སྐུ་གསུང་ཐུགས་ལས་མར་ཕེབས་འོང་རྒྱུ་ཅིག་གི་སྤྲུལ་པ་ཅིག་རེད་བ། འཕགས་པ་སྤྱན་རས་གཟིགས་ཟེར་མཁན་དེ། དེ་མར་སྤྲུལ་དགོས་དོན་ཐམས་ཅད་ནི་ཁམས་གསུམ་འཁོར་བའི་སེམས་ཅན་ཐམས་ཅད་ཡ་རེ་གནས་སྐབས་བདེ་བ་ཅན་དུ་ཡ་རེ་ཨེ་ལེན་བལྟ་རྒྱུ། ཡ་རེ་བདེ་བ་ཅན་དུ་ལེན་ཚར་སོང་ན། དེ་ནས་ཀྱི་དེ་ན་རྟ་ལོང་གཡོག་ལོང་འདྲ་བོ་ཞེ་དྲག་ཡག་ཅིག་འདྲ་ལོང་འདྲེན་ལོང་མ་རེད་སོང་ན་ཡང་དེ་ཁོ་རང་ཚོ་ཡར་ངང་ངང་ཤུགས་ཤུགས་ཀྱིས་རང་མགོ་རང་གིས་འཐེན་འགྲོ་གི་ཡོད་རེད་བ། སངས་རྒྱས་ཀྱི་ཅིག་ཅོ་ངེས་པ་ང་ལྡན་ཅིག་གིས་དེ་ཞིང་ཁམས་དེ་ན་ལ་སྐྱེ་བ་ཅིག་ལེན་ནས་ཡ་རེ་ལེན་ཚར་སོང་ན་དེ་རང་རང་སོ་སོ་ག་ལེ་ག་ལེ་བྱས་ནས། བདེ་བ་ཅན་གྱི་བསྐལ་པ་གྲངས་མེད་བར་དུ་འཆི་བ་མེད་པ་གི་ལས་དགེ་བ་ཁོ་ན་མ་གཏོགས་སྡིག་པ་བསགས་པའི་གི་དེ་ནི་ཁོར་ཡུག་ཏུ་ཁོ་རང་ཁོར་ཡུག་ཏུ་གོ་སྐབས་གཏན་ནས་མེད་པ། དེ་ནི་སྡིག་པ་བསགས་པའི་གི་རྒྱུ་མེད་པ། དེ་ནི་རྐྱེན་མེད་པ། དེ་སོགས་ཐམས་ཅད་རྒྱུ་རྐྱེན་མེད་རྒྱུ་མེད་དུ་བསགས་དུས་སྡིག་པ་བསགས་དུ་བསགས་རྒྱུ་མེད་པ་དགོས་པ་དགེ་བ་ཁོ་ན་དེ། བདེ་བ་ཅན་གྱི་བསྐལ་པ་གྲངས་མེད་བར་དུ་དགེ་བ་རྐྱང་རྐྱང་སྒྲུབ་དགོས་པའི་རྒྱུ་མཚན་ཞིག་དེ་ཡར་ཡར་རང་མགོ་འཐེན་འགྲོ་རེད་བ། འོ་དེ་འདྲའི་ཆེད་དུ་མར་སྤྲུལ་འོང་རྒྱུ་ཅན་དེ་རེད། འོད་དཔག་མེད་ཀྱི་སྐུ་གསུང་ཐུགས་ལས་མར་སླེབས་འོང་རྒྱུ་ཅན་དེ་འོད་དཔག་མེད་ཀྱི་སྐུ་གསུང་ཐུགས་ལས་ཡར་འཕོ་བ་བྱེད་པ་ལ། རང་གནས་སུ་ཡར་གཤེགས་པ་དང་རང་གནས་སུ་ཡར་འཕོ་བ་བྱེད་པ་ལ་དེ་དཀའ་ངལ་འདྲ་རྩ་ནས་མེད་པའི་རྒྱུ་མཚན་གནད་འགག་དེ་ཧ་གོ་དགོས་རེད་གོ། དེའི་གནད་འགག་དེ་ལ་བརྟེན་ནས་རང་ཉིད་ཀྱི་འཕོ་བ་སྦྱོང་བའི་སྐབས་སུ་ཡང་རང་ཐ་མལ་པ་མ་ཡིན་པ་འོད་དཔག་དང་པོ་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་གྱུར་ཚར་ཡིན་བསམ། དེ་སྒང་ནས་དེ་ནས་ཚེ་རྣམ་པར་ཤེས་པ་དེ་ཡར་སྤར། འོད་དཔག་མེད་ཀྱི་ཞབས་ཀྱི་མཐེ་བོང་ལ་རེག་ཙམ་བྱས་ཡང་མར་ཕར་ཡར་སྤར། མདོར་ན་ཡར་སྤར་བ་དང་མར་དེ་ནས་ག་རེ་ཟེར་གི་རེད། མར་ལྟུང་རྒྱུ་འདྲ་པོ་དེ་གཉིས་ཀ་ལ་རང་དབང་ཐོབ་པ་དང་རང་བཞིན་གྱུར་པའི་ཏིང་ངེ་འཛིན་གྱི་རྩ་སྦྱོང་བ་བྱེད་པའི་ཆེད་དུ་ལ་དེ་སྦྱོང་བ་བྱེད་དགོས་ཀྱི་ཡོད་རེད་བ། འོ་དེ་འདྲ་རེད། འོ་དེ་ནང་བཞིན་ཅིག་གི་ད་དེ་རིང་ཡར་སྤར་རྒྱག་སྤར་གཅིག་གི་ཆེད་དུ་བྱུང་དུ་སྤར་རྐྱང་རྐྱང་གང་གི་བསམ་པ་ཅིག་ཤི་བོ་གཞན་ཅིག་ཡིན་ན་ཡང་ཤི་བོ་གི་རོ་དེ་ཡང་ཐ་མལ་པ་ཅིག་མིན་ན་རོ་ཧྲིང་ངེ་ཡོད་པ་ཅིག་སྒང་ནས་ཁོའི་ཚེ་རྣམ་པར་ཤེས་པ་བཙན་ཐབས་སུ་ཡར་སྤར་དགོས་ན་སྤར་རྒྱུ་ཡོད་མ་རེད་གོ། འོ་དེ་གནད་འགག་དེ་ཤེས་དགོས་ཀྱི་རེད། དེ་གཞན་ལ་སྤར་མཁན་ཡིན་ན་དང་པོ་གི་ཤི་བོ་ཁོ་རང་གི་རོ་དེ་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཡར་གྱུར་སོང་བསམ་པ་སྐུ་གཅིག་སྒོམ། འཕགས་པ་སྤྱན་རས་གཟིགས་ཀྱི་སྐུར་གྱུར་ཚར་བའི་གི་སྤྱི་གཙུག་གི་སྟེང་ཡིན་ན་ལ་དེ་ནས་སངས་རྒྱས་སྣང་བ་མཐའ་ཡས་གཙོ་བོ་བྱས་དགོས་པ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་དེ་ནས་ཡིན་ན་ནམ་མཁའི་མཁའ་ལ་སྤྲིན་ཕུང་འཁྲིགས་པ་བཞིན་དུ་ཡོད། རྒྱུ་མཚན་ནི་ག་རེ་ཟེར་ན། ཤི་བོ་ཚོ་གི་ཚེ་རྣམ་པར་ཤེས་པ་དེ་ཡར་བདེ་བ་ཅན་འདྲེན་རྟེན་དུ་ཡར་འདྲེན་པའི་ཆེད་དུ་ལ་དེ་ནི་ཡོད་བསམ་པ། འོ་ད་དེ་དམིགས་ནས་དེ་ནི་ཡར་སྤར་དགོས་ཀྱི་ཡོད་རེད་བ། འོ་དེ་གཉིས་དོན་དག་གཅིག་པ་རེད། རང་གི་སྦྱོང་བའི་སྐབས་ཡིན་ན་རང་ཉིད་དང་པོ་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་གྱུར་པ་སྒོམ། འོ་ད་ཕ་གི་ཤི་བོ་ལ་སྤར་གི་ཡོད་ན་ཤི་བོའི་གི་རོ་དེ་ཡང་དང་པོ་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་གཅིག་རེད་དེ་ཡོད་བསམ། རྣམ་སྣང་ཆོས་བདུན་དང་ལྡན་པའི་བཞུགས་ཚུལ་དང་ལྡན་པ་དེ་འདྲ་ཞིག་ནས་ཡར་སྒོམ་དགོས་ཀྱི་ཡོད་རེད། དེ་ཡིན་དུས་འཕགས་པ་ཐུགས་རྗེ་ཆེན་པོ་གི་སྐུར་གྱུར་པ། སྐུ་དེ་ག་རེ་རེད་ཟེར་ན་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་མདོག་ནི་དཀར་པོ་རེད་བསམ། ད་དེ་ང་རང་ཚོ་ཧ་གོ་གི་རེད་བ། གངས་ཀྱི་རི་བོ་ལ་ཉི་མ་ཤར་བ་ལྟ་བུའི་སྐུ་མདོག་དཀར་པོ་བསམ། དེ་ཁོང་ཞི་བ་རེད་དོ་ཁྲོ་བོ་རེད་ཟེར་ནས་ཞི་འཛུམ་ཅན་ཟེར་དུས་གང་ལ་ཧ་ཅང་གི་ཞི་བའི་གི་རང་གི་ད་ཞི་བ་བྱང་ཆུབ་སེམས་དང་ལྡན་གང་པོ་འཕགས་པ་སྤྱན་རས་གཟིགས་ཟེར་བ་དེ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ། དེ་ནི་སྐུ་ཡི་གི་ཕུང་པོ་གི་རྣམ་པ་ཅན་དུ་བཞེངས་གསུང་རྒྱུ་ཅན་དེ་འདྲ་ཅིག་ཡིན་དུས་དེ་ཞི་ཞིང་འཛུམ་པའི་མདངས་དང་ལྡན་པ་གི་འཛུམ་མི་ལས་འཛུམ་བསྡད་རྒྱུ་ཞི་འཛུམ་ཅན་གྱི་དེ་འདྲ་ཅན་གྱི་ཡོད་པ་སྒོམ་དགོས་རེད་མ་གཏོགས་དེ་ཁྲོ་བོ་འདྲ་པོ་དང་འཇིགས་སུ་རུང་བསྡད་པ་ཞེ་སྡང་གཏུམ་པ་རྔམ་པ་འོ། ཁྲག་ནག་རལ་པའི་བསྲེགས་བསྡད་རྒྱུ་འོ་ད་དེ་འདྲ་འདྲ་པོ་ཅན་གྱི་སྟེང་ནས་སྒོམ་རྒྱུ་ཡོད་མ་རེད། ཞི་བ་ཅན་དེ་ཞི་བའི་གི་འཛུམ་ཅན་ཞི་འཛུམ་ཅན་གྱི་སྒོམ་བསམ། ད་རང་ཉིད་སྦྱོང་བའི་སྐབས་རེད་བ། འདི་སྦྱོང་བ་བྱེད་པའི་སྐབས་སུ་དང་པོ་འཕགས་པ་སྤྱན་རས་གཟིགས་སྐུ་མདོག་དཀར་པོ་ཞི་འཛུམ་ཅན་གྱི་ཡར་རེག་ཚར་དུས། དེ་འཕགས་པ་སྤྱན་རས་གཟིགས་ལ་ད་ཕྱག་བདུན་པ། ཞལ་གཅིག་ཡོད་པ་ཅན་གྱི་ཞལ་དུ་ངོ་གདོང་གཅིག་ཁེ་རུ་ཡོད་བསྡད་པ་ཅིག་ད་དེ་སྐུ་འདྲ་དང་ཐང་ཀ་དེ་སོགས་ལྟོས་དང་ཧ་གོ་གི་རེད་བ། ཕྱི་ཕྱག་ནི་རྣམ་པ་བཞི་ཡོད་པ། ཐུགས་རྗེ་གི་ཕྱག་རྣམ་པ་བཞི་ཡོད་བསྡད་པ་ཅན་གྱི། ཕྱག་དང་པོ་གཉིས་དེ་ཐུགས་ཀར་ཐལ་མོ་སྦྱར་བའི་བར་ན། དེ་ནི་དགོས་འདོད་འབྱུང་བའི་གི་ཡིད་བཞིན་གྱི་ནོར་བུ་བསྣམས་བསྡད་ཡོད་པ། ཨོ་ད་དེ་འདྲས་ཀྱི་སྒོམ་པ་ཅིག་མེད་ཡིན་གསུངས། ད་དེ་ལ་སྐུ་ཞི་འཛུམ་ཅན་དེ་ལ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་བ་དེ་དུ་ཕར་བཞག་པ་ཡིན་ན་ད་དོན་དག་དེ་རེད་བ། ཨོཾ་མ་ཎི་པདྨེ་ཧཱུྃ་དེ་རེད། ཨོཾ་ཟེར་རྒྱུ་དེ་ནི་སྐུ་ཞི་འཛུམ་ཅན་དེ་ལ་ཨོཾ་རེད། ཨོཾ་ཟེར་མཁན་སྐུ་རེད། ཨོ། སངས་རྒྱས་ཐམས་ཅད་སྐུ་གི་ས་བོན་ཟེར་ན་ཡང་དོན་དག་སྐུ་རང་རེད། དེ་ནི་སྐུ་ཟེར་དགོས་རེད། སྐུ་མདོག་དཀར་པོ་སྐུ་མདོག་མདོག་དཀར་པོ་ཡིན་བསྡད་པའི་ཞི་འཛུམ་ཅན་ཅིག་གི་སྐུ་ཅིག་ཡོད་པ། སངས་རྒྱས་ཅིག་གི་སྐུ་ཅིག་ཡོད་པའི་རྒྱུ་མཚན་གྱི་སྒོ་ནས་ཨོཾ་བཤད་རེད། དེ་མ་ཎི་ཟེར་རྒྱུ་ཅན་དེ་ད་སཾ་སྐྲྀཏ་རྒྱ་གར་གྱི་སྐད་དོད་རེད་བ། ལེགས་སྦྱར་གྱི་སྐད་རེད། ལེགས་སྦྱར་སྐད་དེ་གི་དོན་དག་ལ་ནོར་བུ་ཟེར་གྱི་ཡོད་རེད། ནོར་བུ་ག་བ་འཛིན་བསྡད་ཟེར་ན་དགོས་འདོད་འབྱུང་བའི་གི་ནོར་བུ་དེ་ཁོང་ཐུགས་ཀར་འཛིན་བསྡད་ཡོད་རེད་ཟེར་རྒྱུ། ཨོ་ད་དེ་རེད་བ། ཐུགས་ཀར་ཐལ་མོ་སྦྱར་བ་ཕྱག་བཞི་ཡོད་པའི་གི་ཐོག་ཕྱག་དང་པོ་གཉིས་ཀྱིས་ཐུགས་ཀ་ལ་ཐལ་མོ་སྦྱར། དེ་གཉིས་ཀྱི་བར་དུ་ལ་དགོས་འདོད་འབྱུང་བའི་གི་ནོར་བུ་འཛིན་བསྡད་པ་ཅིག་འདི། ཨོ་ད་དེ་འདྲས་ཅིག་ཡོད་ཟེར་རྒྱུ། ཨོ་ད་དེ་སྒོམ་དགོས་རྒྱུ་ཅིག་དེ་རེད། ཨོཾ་མ་ཎི་པདྨེ་ཧཱུྃ་ད་ལྟ་ལ་ཕྱི་ལྟར་དུ་བཤད་པ། ནང་ལྟར་དུ་བཤད་པ། གསང་བ་ལྟར་དུ་བཤད་པ་གསུམ་ཡོད་རེད། ད་གསུམ་རེ་གསུམ་རེ་བཤད་དགོས་ད། ཨོཾ་ཟེར་མཁན་དེ་ལ་ཕྱི་ནང་གསང་གསུམ་རེ་འགྲོ་གི་རེད། ཕྱི་བའི་ཨོཾ་ནི་ད། ཕྱི་བའི་སྐུ་ཟེར་མཁན་དེ་ནི་སྤྲུལ་སྐུ་རེད། ནང་གི་སྐུ་ཟེར་མཁན་དེ་ནི་ལོངས་སྐུ་རེད། དེ་ནི་གསང་བའི་སྐུ་ཟེར་མཁན་དེ་ནི་ཆོས་སྐུ་རེད། དེ་ཆོས་སྐུ་སྐུ་རེད། ལོངས་སྐུ་སྐུ་རེད། སྤྲུལ་སྐུ་སྐུ་རེད། དེ་ཡིན་པ་ནང་གི་ཨོཾ་ཨོཾ་ཟེར་དེ་གི་དེ་ཕྱི་ཡི་ཨོཾ་ནི་སྤྲུལ་སྐུ། ནང་གི་སྐུ་ནི་ལོངས་སྐུ། གསང་བའི་ཨོཾ་ནི་དེ་ཆོས་སྐུ་ཡིན་དུས་ཙང་ནས། མདོར་ན་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་དེ་ནི་གསང་བ་ཆོས་སྐུ་རེད་དེ་ཡོད་རེད། འཕགས་པ་སྤྱན་རས་གཟིགས་ཀྱི་གསུང་དེ་ནི་ནང་ལོངས་སྐུ་རེད་དེ་ཡོད་རེད། དེ་ནི་ག་རེ་ཟེར། འཕགས་པ་སྤྱན་རས་གཟིགས་ཀྱི་སྐུ་དེ་ནི་ཐུགས་རྗེ་སྤྲུལ་སྐུ་རེད་དེ་ཡོད་རེད། སྐུ་གསུམ་གཅིག་ཏུ་འདུས་དགོས་པ་ཅིག་ཡིན་དུས་ཙང་ནས། དེ་ཕྱི་བའི་ཨོཾ། ནང་གི་ཨོཾ། གསང་བའི་ཨོཾ་ཟེར་དུས་སྒང་ལ་སྐུ་གསུམ་པོ་དེ་མཚོན་པར་བྱེད་པའི་གི་དེ་ནི་དོན་དག་རྣམ་པ་གསུམ་དེ་རེད།